ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དྲན་པ་རྡོ་རྗེ་ཆེ་ནལ་ལ། ཨ་ནི་དུས་ཚོད་རིང་པོ་ཅིག་ལ་བི་ཌིའོ་བཟོ་ཡ་རག་མ་སོང་དགོངས་དག། དེ་རིང་ང་ག་པར་འགྲོ་ཡ་ལབ་ན། དྷ་རམ་ས་ལ་འགྲོ་ཡ་ཡིན། དྷ་རམ་ས་ལ་ང་དང་ང་ཅིག་དགའ་བོ། First time ལོ་6་8་ལ་ཡ། ང་ཚོ་གཉིས་ད་ལོང་ཌ་རའིབ་ལ་འགྲོ་ཡོད་ར། ཨ་ནི་ག་པར་ལ་འགྲོ་ཡ་ལབ་ན་ང་རང་ཨ་ཅག་འགྲམ་ལ་འགྲོ་ཡ་ཡིན། ལས་ཀ་ཡོད་ར། ཨ་ཅག་ཐུག་གི་ཡོད། ཨ་ནི་ཞོར་ལ་ང་ཚོ་དེ་ལ་བི་ཁ་ལོ་ར་དྷ་རམ་ས་ལ་ལ་སྒོར་གཞས་ཀོན་སར་ཅིག་འདུག་དགོང་དག་འོ་དེ་ལ་འགྲོ་ཡ་ཡིན་པ། ཨ་ནི་འཆམ་ག་འགྲོ་ཡ་ཡིན་པ། ད་དེ་རིང་མོ་མཉམ་དུ་ཡ་ལོ་6་རྗེས་ལ་ཡ་འཆམ་ག་མཉམ་དུ་འགྲོ་ཡོད་ཡ། ཨ་ནི་ཁྱེད་རྣམ་པ་ཚོ་ནི་ཁ་ལོ་ར་ད་ངའི་དགའ་བོ་སྟོན་ཡོད་མ་ར། ག་ཅི་སྟོན་མེད་ལབ་ན་མོ་རང་ཡུ་ཊུབ་ནང་ལ་ཐོན་དགའ་བོ་མེད་ལབ་ཟེར་ར། དེ་བྱས་ནས་ངས་མོ་སྟོན་གྱི་མེད། ཨ་ནི་མོ་ད་ལྟ་ཇ་འཐུང་ག་འགྲོ་སོང་། ཨ་ནི་ང་ཏོག་ཙམ་ལ་ཇ་འཐུང་ག་འགྲོ་ཡ་ཡིན་པ། ཨ་ནི་རྡ་རམ་ས་ལ་འགྲོ་ཡ་ཡིན། ད་ང་ཚོ་ཨབ་ཊར་ལོ་6་རྗེས་ལ་ཡ་ཨ་ནི་མཉམ་དུ་ལོང་ཌ་རའིབ་ལ་འགྲོ་ཡོད་ར། འདི་སྔོན་ལ་ལོང་ཌ་རའིབ་འགྲོ་མ་ད། འདི་སྔོན་ལ་ང་ཚོ་གཉིས་ལོང་རའིཌ་འགྲོ་མྱོང་ཡོད་ར། སྦག་སྦག་ལ་འགྲོ་མྱོང་ཡོད། ད་ལྟ་ལོང་ཌ་རའིབ་ལ་འགྲོ་ཡོད། ཨ་ནི་རྡ་རམ་ས་ལ་འགྲོ་ཡ་ཡིན། ཨ་ནི་དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག། ད་ལྟ་ང་ཚོ་གཉིས་གོ་པལ་པུར་ཡ། གོ་པལ་པུར་གྱི་ཇ་འཐུང་ས་ཅིག་འོ་འདི་འགྲམ་ལ་སླེབས་སོང་ཡ། ཨ་ནི་གནམ་གཤིས་དཔེ་སྐྱིད་པོ་འདུག། ཨ་ནི་འདི་སྔོན་ལ་བི་ཌིའོ་ཁ་ཤས་བླུགས་རྒྱུ་འདི་ལ་སབ་སི་ཀ་རའི་བར་འདི་ཚོ་གི་ཀོ་མེན་ཡག་པོ་ཡག་པོ་སླེབས་ཤག། ཐུགས་རྗེ་གནང་ལབ་ཡ་ཡིན། མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཟླ་བ་སྒྲོལ་མ་ག་ཅི་ནས་སླེབས་ཡོད་མ་ལབ་ན། ཟླ་བ་སྒྲོལ་མ་ཕར་ལ་ད་ལྟ་ང་ཚོ་རིན་པོ་ཆེ་ཅིག་ར་འོ་འདི་གི་ག་རེ་ད་ལྟ་ཌ་ར་མ་ཅིག་བཟོ་ཡ་ཡིན་ཟེར་ར། དེ་ན་ཡུ་ཊུབ་པར་མང་པོ་ཡོད་རེད་ད་ཡ། ཁོ་རང་རྗེས་ལ་མཐོང་གི་རེད་ཡ་ཁྱོད་རྣམ་པ་ཚོ། དེ་བཞིན་ནི་བི་ཟི་རེད། སླེབས་ཐུབ་ཡོད་མ་རེད། གཞན་པ་ཁོ་སྒོར་གཞས་ལྟ་ཡ་དགའ་བོ་ཡོད་ར། སླེབས་ཡིན་པ་ར་སླེབས་ཐུབ་ཡོད་མ་རེད། ཨ་ནི་ཆུ་བཟང་པོ་སླེབས་ཐུབ་ཡོད་མ་རེད་ངའི་གྲོགས་པོ་ཡ། དེ་བཞིན་ནི་ང་དང་ང་དགའ་བོ་གཉིས་ལོང་རའིཌ་ལ་སླེབས་ཡིན། རྡ་རམ་ས་ལ་ཏོག་ཙམ་འཆམ་ཡ་ཡིན། ཨ་ནི་ཀོན་སར་ལ་འགྲོ་ཡ་ཡིན། ཨ་ནི་གཞན་པ་ག་རེ་ཞུ་ཡ་འདུག་ལབ་ན། ཨ་ནི་སྤུན་ཀྱག་བུ་མོ་བི་ཐུག་ཡ་ཡིན། ཨོ་ཁེ། ད་སྐད་ཆ་མང་པོ་ཆགས་ཀྱི་འདུག་ར། ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས་ར། ཨ་ནི་ཁྱེད་རྣམ་པ་ཉི་མ་སྤྲོ་བོ་ཡོང་བ་ཤོག་ཚང་མ་ཡོད། ཨ་ནི་སབ་སི་ཀ་རའི་བར་འདི་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ང་ཚོ་ཆེ་ནལ་ལ་རྒྱབ་སྐྱོར་ཆེ་བ་དུས་རྟག་ཏུ་རྒྱབ་སྐྱོར་བྱེད། ད་དུང་བི་རྒྱབ་སྐྱོར་བྱེད་རོགས་གྱིས། ང་ཚོ་ཅིག་ད་ལྟ་མགྱོགས་པོ་མང་པོ་སླེབས་ཀྱི་རེད། ད་ལྟ་ཏོག་ཙམ་བི་ཟི་འདྲ་ཆགས་བསྡད་ཀྱི་འདུག་དགོངས་དག་ལབ་ཡ་ཡིན། ཨ་ནི་ད་ལྟ་ཝི་ལོག་འདྲ་ཨ་ནི་སླེབས་བསྡད་ཀྱི་རེད། འདི་རོ་འདྲ་སྟོན་བསྡད་ཡིན་པ། ཨོ་ཁེ། ནི་སྟོན་གྱི་སྟོན་གྱི་བྱེད་དགོས་ར། ཚེ་རིང་། ཨོ་ཁེ། ད་དེ་ཁ་ལག་ཟ་དུས་ཡ་དེ་ལ་ཡ། ཨ་ནི་ད་ཅི་ང་ཚོ་ཆུ་ཚོད་12་ལ་ཐོན་པ་དེ་ལ་ཆུ་ཚོད་2་པ་ལ་འབྱོར་སོང་ཡ། ཨ་ནི་དེ་ལ་ཁ་ལག་ཟ་ས་ཡོད་ད། འོ་དེ་ལ་ཁ་ལག་ཟ་དུས་ཡོད། ཨ་ནི་དེ་མོ་ར་དེ་ལ་ཡོད་རེད་ཡ། སྟོན་ཡ་མེད་ར། ཧ་ལོ་ཅིག་ལབ་ད། ཁ་གཅིག་པུ་ལབ་ད་འགྲིག་ས་རེད། ཧ་ལོ། ཨ་མ། བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་ཚང་མ། ལེ་མོ་གདོང་པ་སྟོན་ཡ་ངོ་ཚ་བོ་དེ་འདྲ་ར། ཨ་ནི་སྟོན་ཡ་མ་རེད། བཀྲ་ཤིས་བདེ་ལེགས་ལབ་ཚང་མ་ལ་ཡ། ང་ཚོ་གཉིས་ལོ་6་རྗེས་ལ་ཡ་ང་ཚོ་གཉིས་ལོང་རའིཌ་ལ་འགྲོ་གི་རེད། ལོང་ཌ་རའིབ་ལ་འགྲོ་གི་རེད་ཡ། ད་ང་ཚོ་གཉིས་ཁ་ལག་ཟ་ཡ་ཡིན། ཨ་ནི་ཁ་ལག་མངགས་ཡོད་ར། ཨ་ནི་ཁ་ལག་སྟོན་དགོས་ཡ་ཁྱེད་རྣམ་པ་ཚོ་ལ་ཡ། ཨ་ནི་དེ་རིང་ཉི་མ་ཚང་མ་ལ་སྤྲོ་བོ་ཡོང་བ་ཤོག། ཨ་ནི་ང་ཚོ་གཉིས་པའི་ཉི་མ་སྤྲོ་བོ་བྱུང་དུས་ཡོད་ལ་ཡ། དེ་རིང་ལོང་ཊའིམ་ལོ་6་རྗེས་ལ་ཡ་ལོང་རའིཌ་འགྲོ་གི་ར། སྔོན་མ་འགྲོ་ཡོད་ན་ལོང་ཌ་རའིབ་འགྲོ་ཡོད་ར། ལོང་རའིཌ་འགྲོ་ཡོད་ར། སྦག་སྦག་སྒང་འགྲོ་ཡོད་ར་སྔོན་མ། ད་ལྟ་ལོང་ཌ་རའིབ་ལ་འགྲོ་ཡོད་ར། ཡོད་འདུག་ལ་གཞས་ཉན་གི་ནི། གཞས་ག་རེ་ལབ་སི་ཊོ་རི་གཞས་དེ་འདྲ་བཏང་འདུག་ར། ཨ་མ་སྐྱིད་པོ་འདུག། ཨ་ནི་ཁྱེད་རྣམ་པ་ཚོ་དགའ་བོ་དེ་འདྲ་ཡོད་ར། ད་དགའ་བོ་དང་སྐྱེ་དམན་ཁྱོ་ག་ག་དུས་མཉམ་དུ་འགྲོ་ན་འཆམ་པོ་ཅིག་འགྲོ་རོགས་བྱེད། སྐྱིད་པོ་ཅིག་འགྲོ་རོགས་བྱེད། ཨ་ནི་སོ་སོ་ག་རེ་གར་ཕྲེན་དང་སྐྱེ་དམན་ལ་ཡ་གཞས་དེ་རོ་མན་ཊིག་ཚ་བོ་གཞས་དེ་འདྲ་བཏང་རོགས་བྱེད་ལ་ཡིན། དེ་ཁ་ལོ་མོ་ཊ་ནང་ལ་ཡ། སྐྲག་པ་ཡོད། འོ་འདི་སྐྱིད་པོ་ཡོད་རེད། ཨོ་ཁེ། ཨ་ནི་ཚང་མ་སྟོན་གྱི་སྟོན་གྱི་བྱེད་དགོས་ཡ། ཁ་ལག་ལ་ཡོད་ན་སྟོན་དགོས་ལ། ཨོ་ཁེ། དེ་ལ་སི་ང་ཡིན་པ། ལ་སི། ལ་སི། ཨ་ནི་དེ་ལ་ཀོག་མོ་རང་དེ་ཀོག་འཐུང་དེ་རེད། ལག་པ་གཅིག་པོ་བསྟན་བྱ་དེ། ལག་པ་བསྟན་དང་། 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 ཨ་མ་ལག་པ་བསྟན་གྱི་འདུག་དེ། ཨ་ནི་ད་ང་ཚོ་གཉིས་ཁ་ལག་ཟ་དེ་ཡོད། ཁ་ལག་ལེགས་དེ་ཡོད་ད་ལྟ། ཁ་ལག་ཟ་དེ་ཡོད་འགྲོ་ལེགས་དེ་ཡོད། ཁ་ལག་ལེགས་རེད་ད་ལྟ། ཁ་ལག་སྟོན་དགོས་ཡ། ལ་སི་དེ་ཡིན་ད། འདི་ཚང་མ་ཁྱེད་རྣམ་པ་ཚོ་ལ་ཡིན་ལ་ཡ་ཅག། ཁྱེད་ད་འདི་ཅི་ལི་ཅི་ཀན་ཅིག་མངགས་ཡིན་པ། ཨ་ནི་སྡུག་པ་ཅིག་ལ་ཡ་ཁ་ལག་སྟོན་ཡ་རག་མ་སོང་ཡ། མོ་ཡ་ཅོ་མིན་དགའ་བོ་ཡོད་རེད། ང་ཟ་ས་ཡིན་དགོངས་དག་ལས། ཁ་ལག་ཟ་ས་ལ་དམ་པ་ལས་ཟེར་ཡ་བི་ཌིའོ་བཟོ་ཡ་དགོངས་དག། འདི་ལ་ཁ་ལག་ཞིམ་པོ་དཔེ་འདུག་ཅི་ལི་ཅི་ཀན་ཡ། ཨ་ནི་འོ་དེ་ལ་འདུག་ཡ། འདི་འོ་དེ་ལ་འདི་ཚོ་ཡོང་གི་ར་དེ་ལ་འདུག། མོ་རང་གདོང་པ་རྦད་དེ་སྟོན་གི་སྟོན་གི་སྟོན་གི། ཨོ་ཁེ། ད་ང་ཚོ་མེག་ལོ་གན་ཇི་སླེབས་སོང་ར། མེག་ལོ་གན་ཇི་ཨ་མ་ཨེ་འདྲ་འཇམ་འདུག་ཨེ་འདྲ་འཇམ་འདུག། གཟའ་སྤེན་པ་དང་གཟའ་ཉི་མ་ལ་ཡོང་ཡ་ར་མི་འདུག་ད་གསུང་བ་བྱེད་ཡ། འཇམ་ཨེ་འདྲ་འདུག། ཆུ་ཚོད་1་ཁར་ཆུ་ཚོད་2་འགྲོ་ཡ་ཁར་དེ། དང་ཅན་ནས་སྒུག་བསྡད་ད་ད་དུང་དེ་སླེབས་མ། ཅར་ཆི་ནས་ཡང་གཅིག་ལའིན་འདུག་གཅིག་ལའིན་འདུག་ད་ཁར་དེ་ཊུ་རི་སི་ཡ་རྙོག་པ་འགྲོ་ལེ་ཤི་ཡ། མོ་ཊ་ཐ་ར་གོ་ར་མི་འདུག་ཡ། གཟའ་སྤེན་པ་ཉི་མ་མ་ཡོང་རེ་བྱས་ལ་ཡིན། པན་ཇ་བི་ཊུ་རི་སི་འདྲ་མང་པོ་འདུག་ཡ། འཇམ་འཇམ། ཡ་ལི་རན་སྟོན་གོ། ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཡ་ད། མེག་ལོར་ལ་ཡ་ག་ཌི་ག་ས་མ་རག་གོམ་པ་རྒྱབ་འགྲོ་བའི་ཁྱེར་འདུག་ཆུ་ཚོད་1་པུ་ར་འཇམ་ཆགས་སོང་ཡ། གང་ཚ་འཇམ་ཆགས་སོང་ཡ། ད་ད་ད། ག་ཌི་ཕ་ཕ་ཀ་ར་གོམ་པ་རྒྱབ་ལི་ཡོད། ཨོ་ཁེ། ད་ཁོང་ཚོ་སྤུན་ཀྱག་པ་མང་ཚོ་ཐུག་ར་ཡིན་སྟོན་གོ་ཡ། ཨ་མ་ཡེ་འཇམ་དུ་ཡེ་འཇམ། དྷ་རམ་ས་ལ་ཊུ་རི་སི་ཡ། ཡ་ཡེ་མང་པོ་ལི་ཤ་དེ། ཨོ་ཁེ། ནི་སྟོན་གི་སྟོན་གི་མོ་ར་ནི་ངེད་ལ་འགྲོ་དུ་ཤ། ཡ་ཀེམ་ར་འགྲམ་ནི་ཁྱེད་ལ་བྲོས་འདུག་འདུག་ད་སྤུན་ཀྱག་པ་མང་ཚོ་ཕ་ཇུ་ཏོ་ཁོ་ཅག་སྒུག་དུ་ཡོད་ལ་སྟེ། ནི་མོ་ཡི་རྔན་པ་ཁྱེད་ལ་རྒྱུ་དུ་གྱོན་དུ་ཡོད་ད་དེ་རིང་ཡོང་། གྲུ་ལུག་ཨ་ཙི་མ་ཙི་ཡིན། ཕ་ལས་ར་སྟོན་གོ། ཨོ་ཁེ། ཕའི་ནལ་ལི་ཡ་ཊི་པ་སླེབས་སོང་ཡ་ཊི་པ་ལ། ཨ་ནི་དེ་རིང་དགོང་དག་འདི་སྒོར་གཞས་ཀོན་སར་ཊི་ཡོད་རེད། ག་རེ་གངས་ལྗོངས་རྡོ་ར་ཁྲ་མོ། འདི་ངས་ནེག་སི་འདི་ངས་ལ་སི་ཡར་ལ་ང་ཚོ་དེ་འཁྲབ་ཡིན་པ། འདི་ལོ་འདི་ལ་ཁོས་སྐད་བཏང་སོང་ཡ། ཨ་ནི་ང་འདི་ཁོམ་ས་མ་རེད་ལ་ཡིན་པ། འདི་ཕྱི་ནས་མཉམ་ཞུགས་བྱས་ར་མ་སོང་། ཨ་ནི་ཚེ་དབང་ཁོ་རང་ལ་རྒན་ཚེ་དབང་ཁོ་རང་དགོང་དག་ལ་ཡ་ཡིན། ད་ང་དང་ང་ཨ་ཅག་བུ་བསྡད་དེ་ཡོད་དེ་ལ་ཡ། འདི་ཝི་ལོག་འདི་ག་རེ་ལབ་ན། དེ་རིང་ང་དང་ང་དགའ་བོ་སླེབས་རྒྱུ་བྱ་འོང་འདི་རེད་ད། འདི་ནེག་སི་ཨ་ནི་འདི་ལས་ག་རེ་སྒོར་གཞས་ཀྱི་དགོང་དག་ཀོན་སར་ཊི་གི་ཝི་ལོག་འདི་ལས་རེད། ཨ་ནི་ཁོ་རང་འགྲོ་ཡིན་ན། ད་ལྟ་འདི་འཛིན་གྲྭ་10་པ། ཁའོ་ལི་མར་ད། འཛིན་གྲྭ་10་པ་ར། 11་འགྲོ། 11་འགྲོ་རེད། ཏ་རིག་ག་ཚོད་འགྲོ་རེད། གཟའ་ཟླ་བ་འགྲོ་རེད། ཁོ་གཟའ་ཟླ་བ་ལ་འགྲོ་རེད། ཨ་ནི་གོ་པལ་པུར་ལ་འགྲོ་རེད། ཨ་ནི་ཁོ་རང་སློབ་སྦྱོང་ཡག་པོ་ད། ཡག་པོ་ཡོད། ཨོ་སི་ཡོད་ད། གཅིག་ལབ་ད། ཁྱོད་ད་ཁྱོད་ལ་དྲི་བ་ཅིག་ལེན་དགོས་ར་དེ་རིང་། ཨ་ནི་ཁྱོད་རང་ཡ། ཁྱོད་རང་གི་དགའ་ཤོས་རྩེད་མོ་ག་རེ་ཡིན། བྷ་སི་ཀེ་ཊི་རེད་ད། ལས་ཁོ་དགའ་ཤོས་བྷ་སི་ཀེ་ཊི་ར། ཨ་ནི་ཁ་སང་ཁོ་ལ་བྷ་སི་ཀེ་ཊི་རྔན་པ་ཁྱེར་ལེན་པ། ཨ་ནི་ཁོ་ག་འདྲ་ལས། ཡང་ཁོ་ར་མ་ཡང་ཁོ་ར་བྷ་སི་ཀེ་ཊི་ལ་ས་མ་ཤི་ནི་ཁོ་ཅི་ལ་དོ། ཚོར་བ་ཕི་ལིང་ག་འདྲ་ལས་ལ་ད། ཡག་པོ་ར་བྱུང་སོང་། ཡག་པོ་ར་བྱུང་སོང་། གཅིག་ལ་ར་ལམ་སང་གཅིག་ར་ར་ཡ། ཨ་ནི་ཁོ་རང་ཡ་དེ། སྐད་ཆ་ཞེ་དྲག་ཤེས་ཀྱི་མ་རེད་ཡ། བུ་ཉམ་ཆུང་ཡོད་རེད། སློབ་སྦྱོང་ཡག་པོ་ཡོད་རེད། སློབ་སྦྱོང་ཡག་པོ་ཡོད་ར། ཨོ་སི། ཨོ་སི་རེད། ཨོ་ཁེ། ནི་ཚང་མ་ལྷན་རྒྱས་ཚང་མ་ཡ། བརྙན་ཐུང་བོར་ཆགས་ན་ནི་དགོངས་དག་ལེན་ཡོད་ར། ཨ་ནི་དེ་ལ་ད་ད་ལྟ་ཆུ་ཚོད་6་པ་ལ་བཟོས་ཡ། 6་དང་ཕྱེད་ཀ་ཡིན་ས། 6་དང་ཕྱེད་ཀ་ལ་ནི་དེ་འགོ་བཙུགས་ཡ་ཡིན་ས་རེད། ཨ་ནི་ང་དང་དེ་རིང་ང་དགའ་བོ་གཉིས་ཡ་སྐྱིད་པོ་བྱུང་སོང་ཡ། ལོང་རའིཌ་ལ་ལེ་ར། ལོང་རའིཌ་མ་ད་ལོང་ཌ་རའིབ་ལ་ལེ་ར། ལོང་ཌ་རའིབ་ལ་ལེ་ར་ཡ་སྐྱིད་པོ་བྱུང་སོང་། ཁ་ཅིག་ལ་ན་ལོ་6་རྗེས་ལ་ལོང་རའིཌ་ལ། འདི་ངས་ལ་ང་སྦག་སྦག་ན་ལོང་རའིཌ་ལ་ལེ་ཉེ་ཡོད། དྷ་རམ་ས་ལ་ས་ཅིག་ཡ་མོ་ཉིན་འདུག་དེ་རིང་ལོང་ཌ་རའིབ་ལེ་ནི་དེ་ལ་ཀོན་སར་ཊི་མ་ཏང་ལེ་པིག་ཕི་ལིང་ཡ་སྐྱིད་པོ་འདུག་ཡ། འདི་ཕྱི་ནས་ཨ་ནི་འདི་ར་མ་ད་གཞན་པ་ལས་མི་འདུག་ལས་ཅོ། ཨ་ནི་འདི་ག་རང་ལས་ཡ་ར། ཨ་ནི་སོ་སོ་ནང་མི་མཉམ་དུ་འཆམ་པོ་བསྡད། ཨ་ནི་སོ་སོ་དགའ་བོ་འགྲོ་ཡོད་ན་དགའ་བོ་མཉམ་དུ་འཆམ་ཁ་རྒྱུག་ཨ་ནི་དེང་སང་གནམ་གཤིས་ཚ་བ་དང་ཨ་ནི་མ་ན་ལི་འགྲོ་དང་ཁོ་ཁོ་ཚོ་འཆམ་ཁ་རྒྱུག་སྐྱིད་པོ་བཏང་། མི་ཚེ་ལ་གཅིག་མ་གཏོགས་ཡོད་མ་རེད་ཡ། སྐྱིད་པོ་བཏང་སེམས་པ་བཟང་པོ་བྱེད། ཨ་ནི་ལ་སི་ལ་ག་ལ་ཡ་ལབ་ན། གོང་ས་སྐྱབས་མགོན་ཆེན་པོ་གོང་ས་ལ་སི་ལ་ག་ལ་ཡ་ལབ་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ་ལ་ཡ་ཡིན། འོང་དེ་ལ་ཡ་ནི་བོད་རྒྱལ་ལོ། ནེག་སི་ཝི་ལོག་ལ་མཇལ་འོང་། ཁྱོད་ལ་སབ་སི་ཀ་རའིབ་བྱེད་ལ་ཡིན་པས། ང་ལ་ཅི་ལ་ཡང་སབ་སི་ཀ་རའིབ་བྱེད། ཨ་ལས་སབ་སི་ཀ་རའིབ་བྱེད་ལ་སྐོ་ཡ། ཨ་ནི་ད་དེ་ཡང་མཚམས་བྱས། ཨ་ནི་ཚེ་རིང་ལོ་བརྒྱ་ཚང་མ་ནེག་སི་ཝི་ལོག་མཇལ་ཡོང་། ད་ལྟ་འདི་ལི་རེད་ཡ། ད་ལྟ་བརྙན་ཐུང་ངས་མི་ཤེས་དེ་ཞུ་ཡ་དེ་ཞུ་ཡ་གང་ཞིག་ཨེ་འདྲ་ཁྱོད་རང་ཨེ་འདྲ་ཨེ་འདྲ་འགྲོ་ཆ་དེ་ཞུ་ཡ། ཨ་ནི་ནེག་སི་ཝི་ལོག་འདི་ཀོན་སར་ཊི་འདི་བླུགས་ཡོད་ཡ། ཚང་མ་སྤྲོ་བོ་ཡོང་རེ་བ་ཡོད། ཨོ་ཁེ། ཚེ་རིང་ལོ་བརྒྱ།